སྐྱའི་དེ་མཚན་ཉིད་ཀྱི་གྲྭ་ཚང་མ་རེད། བཀའ་གདམས་གཞུང་ལུགས་དེ་ཚོ་མར་བཤད་གྲྭ་འདྲ་བོ་ཅིག་ཡིན་ས་རེད། དེ་ནས་གཞུག་ད་འདི་སྐྱོ་སྟོན་སྨོན་ལམ་ཚུལ་ཁྲིམས་ཟེར་ཡ་དེ་གི་ཁ་ཐུག་ཡིན་ས་ཡོད་ཕལ་ཆེར། དེ་ཁ་ཐུག་ནས་ནི་མཚན་ཉིད་ཀྱི་བཤད་གྲྭ་དར་སོ་ཆེན་པོ་ཆགས་རེད། དེ་བྱས་ཏེ་དེ་ནས་མི་རབས་གཉིས་ཁ་ཤས་ཀྱི་འོག་ལ་ད་བཅོམ་ལྡན་རིགས་རམ་དེ་འཁྲུངས་ས་དེ་ཕ་གི་ལ་རེད། ལྷ་མོའི་བླ་མཚོ་ཡོད་ས་གི་ཕྱོགས་ལྷོ་ཁ་ཕྱོགས་ནས་རེད། དང་པོ་རྫི་བོ་འགྲོ་དེ་ངེས་ཀྱི་བྱས། དེ་ནས་ཡར་ཆུ་ཐོག་འདྲ་ཞིག་འཕགས་ནས་ད་ཐུགས་སུ་བཅད་ནས་བཅོམ་ལྡན་རིག་པའི་རལ་གྲི་འདི་ཡི་གེ་ལས་གཙང་སྣར་ཐང་ལ་བཞུགས་ནས་མཁས་པ་ཆེན་པོ་ཞེ་པོ་ཅིག་ད་སྣར་ཐང་གི་ནང་ནས་མཁས་པ་སྐད་གྲགས་ཆེ་ཤོས་ཆགས་བསྡད་པ་རེད་ད་འདི། སྤྱིར་བཏང་དེ་མཆིམས་ནམ་མཁའ་གྲགས། མཆིམས་བློ་བཟང་གྲགས་པ། མཆིམས་འཇམ་དཔལ་དབྱངས། འོ་དེ་སོགས་མང་པོ་ཡོད་རེད་བ། ཡང་ན་བཅོམ་ལྡན་རིགས་རལ། འོ་ད་དེ། དེང་སང་དཔེ་ཆ་མཇལ་རྒྱུ་མང་པོ་འདུག་བ། ཁོང་གིས་དེ་ནས་ལགས་སོ་དེ་འདྲས་བྱས་རེད། བཅོམ་ལྡན་རིགས་རལ་གྱིས་ཨ་ནི་དེའི་སློབ་མ་ཅིག་ཡོད་ས་རེད་བ། ད་ཆོས་རྗེ་དོན་གྲུབ་རིན་ཆེན་སྣར་ཐང་ལ་ཕེབས་དུས་སྐབས་ལ་བཅོམ་ལྡན་རིགས་རལ་དགོངས་པ་རྫོགས་ཚར་མེད་འགྲོ། བཅོམ་ལྡན་པ་རང་གི་གདན་ས་པ་ཟེར་གདོང་སྟོན་རིག་པའི་སེང་གེ། བ་ད་དེ། སྐབས་དེ་གི་ད་ཅིག་མཁན་པོ་འཆད་ཉན་པ་འདྲ་བོ་དེ་སྣར་ཐང་གི་སྟེང་ཡིན་པ་རེད། གདོང་སྟོན་རིག་པའི་སེང་གེ་བ་དེ་ལ་ཚད་མ་རྣམ་ངེས་གསན་པ་རེད་ཟེར། གནའ་སྔ་མ་ཡིན་ན། གྲོ་ལུང་པ་དཀོན་མཆོག་འབྱུང་གནས་དེ་ཚོ་གི་སྐབས་ལ་གསང་ཕུ་རེད། དེ་ནས་དེ་འདྲའི་སྐབས་ལ་རྣམ་ངེས་དེ་ཞེ་དྲག་གི་ཤུགས་ཆེན་པོ་བྱས། རྣམ་འགྲེལ་དེ་དེ་ག་ཟེར་གི་ཡང་ཅིག་དར་སོ་མེད་དེ་སྐད་ཆ་བཤད་ཡོད་རེད། ལོ་རྒྱུས་མང་པོ་ནང་། འོ་ད་ལྟ་ཡང་འདི་རྣམ་ངེས་སྦྱོང་གི་འདུག་བ། ཚད་མ་རྣམ་ངེས་གསན་སྦྱོང་མཛད། དེའི་ཚེ་རིག་པའི་གནས་ཀྱི་དགག་སྒྲུབ་ཅུང་ཟད་འཆར་དཀའ་བ་བྱུང་བ་ལ་ད། དཔེ་ཆ་ཅིག་དོན་དག་གོ་ཁག་པོ་བྱུང་འདུག་ད་གསར་སྦྱང་གནང་ས་དེ་ཡིན་ས་རེད། ཨ་ནི་ཞྭ་ལུ། གཙང་ཞྭ་ལུ་ལ་ཐུགས་རྗེ་ཆེན་པོ་རང་བྱུང་དེ་འདྲས་ཅིག་རྩ་ཆེན་པོ་བྱོས་ས་རེད་བ། དེ་ས་ལ་བྱོན་ནས། ཐུགས་རྗེ་ཆེན་པོ་རང་བྱུང་གི་དྲུང་དུ་གསོལ་བ་དྲག་ཏུ་བཏབ་ཅིང་། ཞབས་ལ་ཁྲག་བརྡོལ་གྱི་བར་དུ་ཉིན་མཚན་དུ་བསྐོར་བ་མཛད་པས། བསྐོར་བ་མཛད་ཨ་ནི་གསོལ་བ་བཏབ། དེ་འདྲ་བྱས་ནས་དཔེ། རྐང་པ་ནས་ཁྲག་ཐོན་ཐོན་བར་དུ་དེ་འདྲ་བྱས་ནས་དཀའ་སྤྱད་ཞེ་པོ་ཅིག་གནང་བ་རེད། དེ་བྱས་དུས་ནི་དེ་ལ་བརྟེན་ནས་ཅིག་འོ་ལགས་སོ་རིག་པ་དེ་ཚོ་ཞེ་དྲག་འཕེལ་ནས་ནི། ཚད་མ་རྣམ་ངེས་ཀྱི་དོན་ཆ་ཚང་རྟོགས་ཡིན་རེད་བ། བློ་གྲོས་ཀྱི་ནུས་པ་མཆོག་ཏུ་གྱུར་པ་འཁྲུངས་ཏེ་ཟེར། རིག་པའི་གནས་ལ་ཐོགས་པ་མེད་པར་གྱུར་ནས་རྩོད་པ་བཟང་བའི་མཆོག་ཏུ་གྲགས་པ་བྱུང་ཞིང་། འོ་དེ་འདྲ་ཅན་ཟེར། མཐུ་ཆེན་དཀོན་པོ་བྱུང་ཡང་ཟེར། ད་སྣར་ཐང་ལ་སློབ་གཉེར་གནང་དུས་ག་ལ། སྣར་ཐང་པའི་སྐྱོར་ཚུལ་ལ་བརྟེན་ནས་ཀྱང་ལེགས་པར་སྦྱངས། སྐྱོར་ཚུལ་ཟེར་ཡ་དེ། གནའ་སྔ་མ། ཞེ་པོ་ཞེ་པོ་ཅིག་ཡོད་མ་རེད་བ། ད་གྲྭ་ཚང་རང་གིས་ཅིག་དེ་རེད་ཟེར་བ་རེད། དེ་ནས་རྩམ་པ་སླ་བོ་ཅིག་ཐུག་པ་ཅིག་བཏང་ནས། ད་རྒྱུན་གྱི་ཁ་ལག་ཐབས་ཆག་ཅིག་གཏོང་རེད་བ། དེ་ལ་སྐྱོར་ཚུལ་ཟེར། སྦྱིན་བདག་དེ་ཚོ་གིས་དབྱར་གནས་དེ་ཚོ་ཁ་ཐུག་ལ་ཡང་རྔན་པ་འདྲ་བོ་ཅིག་ཕུལ་རེད་བ། འོ་དེ་གི་ད་གང་ཡོད་ཡོད་དེ་རྩམ་པ་འཐག་ནས་དེ་གི་ཐུག་པ་འདྲ་བོ་ཅིག་རྒྱུན་མཐུད་ནས་མར་བཏང་གི་རེད་བ། ད་ཆོས་ཐོག་ལ་ཉི་མ་གཅིག་གཉིས་ཕར་རྒྱུན་མཐུད་ནས་བཏང་བ་དེ་ཙམ་གྱི་རེད། ད་ད་ལྟ་ཡིན་ན་ང་རང་ཚོ་ད་གྲྭ་ཚང་གི་ཁ་ལག་དེ་ཙམ་གྱི་འབྲེལ་བ་བྱས་པ་རེད། ད་ཡོད་ནས་མང་པོ་ཟ་མི་དགོས་པ་ཅན་མོག་མོག་འདྲ་བ་དེ་ནས། སྣར་ཐང་པའི་སྐྱོར་ཚུལ་ཟེར། ཆོས་ཐོག་ཆོས་ཐོག་ལ་མ་གཏོགས་ཡོད་ས་མ་རེད། སྣར་ཐང་གི་གདན་ས་དེ་ལ། རྗེ་སྨོན་ལམ་སྐྱོ་སྟོན་སྨོན་ལམ་ཚུལ་ཁྲིམས་ཀྱིས་གསུངས་པ་རེད། སྣར་ཐང་གི་ལྕགས་རི་འདི་ནང་ལ་ཤ་ཡི་དྲི་མ་ཁ་སོང་ན་དེ་ནི་བཀའ་གདམས་པའི་མཚན་རེད། དེ་ནི་བརླག་པ་ཡིན་ཟེར། བྱེད་དུས་གང་ལ་མཉམ་མེད་ཇོ་བོ་རྗེ་བོད་ལ་གདན་འདྲེན་ཞུ་འོང་དུས་གསོལ་ཀྲུམ་རྩ་ནས་བཞེས་མ་རེད། དེ་ཡིན་དུས་བཀའ་གདམས་པའི་དགེ་བཤེས་དེ་ཚོ་གིས་ཤ་ཁྱོན་ནས་བཞེས་མི་འདུག་བ། དེ་བྱེད་དུས་པས། སྣར་ཐང་གི་ལྕགས་རི་ནང་ལ་བུད་མེད་མ་བཏང་ཡ་ད། དེ་ནས་ཀྱི། ཤ་དང་ཆང་དེ་ཚོ་དགག་བྱ་ཞེ་པོ་གནང་བའི་ལོ་རྒྱུས་ད་སྣར་ཐང་གི་གདན་རབས་དེ་ཚོ་ནང་ལ་ཡོང་གི་འདུག་བ། དེང་སང་ད་དཔེ་ཆ་རྙིང་པ། སྣར་ཐང་གི་བླ་མ་དེ་ཚོ་གི་ལོ་རྒྱུས་དེ་འདྲ་ཡག་པོ་ཞེ་པོ་དེ་འདྲ་འདུག་ད་དེ་ཚོ་ང་ཚོ་ཅིག་ཀློག་བསྡད་ན་དུས་ཚོད་འགྲོ་འགྲོ་རེད་བ་མ་གཏོགས་ང་དེ་འདུག་ཡོད་རེད་ད། ད་དེ་འདྲ་ཅིག་བྱེད་ད་མང་པོ་ཞུ་མི་དགོས་ཅིག་དེ་འདྲ། དེ་ཡིན་ཙང་། ལགས་སོ། སྣར་ཐང་པའི་སྐྱོར་ཚུལ་ལ་བརྟེན་ནས་ཀྱང་ལེགས་པར་སྦྱངས་པ་དེ་རེད། ད་མཐུན་རྐྱེན་ཆེན་པོ་ཅིག་ལ་བརྟེན་ནས། དེ་ནས་དེ་རྗེས་དེ་ནས་ད་གྲྭ་སྐོར་གནང་ནས་ད་སྦྱངས་ཚར་ནས་ད་དམ་བཅའ་བཞག་ག་ས་ག་ལ་འགྲོ་རེད་བ། ཆོས་གྲྭ་གང་ག་ལ་སྐོར་ར་བརྒྱབ་བྱས་གྲྭ་སྐོར་ཟེར་འདི་རེད། ཨ་དེ་དམ་བཅའ་བཞག་ནས། དེ་ཡི་རྗེས་དེ་ནས་ཞྭ་ལུ་གྲྭ་སྐོར་ལ་བྱོན། ལྕེ་བཙུན་ཤེས་རབ་འབྱུང་གནས་ཟེར་མཁན་དེ་ངས་བུ་སྟོན་གྱི་ཡར་སྔོན་དུ་བ་བྱས་ནས་ཞྭ་ལུ་གི་དགོན་པ་དེ་ཕྱག་བཏབ་པ་རེད། དཔེ་མི་སྲིད་དར་སོ་ཆེན་པོ། བུ་སྟོན་ཐམས་ཅད་མཁྱེན་པ་བྱོན་ནས་ད་གང་ཡིན་དེ་ཡིན། དཔེ་བོད་གངས་ཅན་ལྗོངས་ཀྱི་ཕལ་ཆེར་གསང་སྔགས་ཀྱི་ཆུ་མགོ་འདྲ་བོ་དེ་རེད་དེ་བ། ད་རྒྱུད་སྡེ་བཞི་གི་བཤད་པ་ནས་སྒྲུབ་པ། འོ་དེ་ཡིན་ཚུལ། དེ་རྗེས་ཞྭ་ལུ་གྲྭ་སྐོར་བྱོན་པས་ཟེར། རིན་པོ་ཆེ་བུ་སྟོན་ཐམས་ཅད་མཁྱེན་པ་གདན་སར་ཕེབས་ནས་འདུག་པ་ལ། བུ་སྟོན་རིན་པོ་ཆེ་བའི་སྐབས་དེ་ལ་ད་སྐད་གྲགས་ཆེན་པོ་ཅིག་ཡིན་གྱི་རེད་བ། སྐབས་དེ་ལ། དེ་ཡིན་དུས་ཨ་ནི་ཚོགས་སུ་བགྲོ་གླེང་མཛད་པའི་ལེགས་པར་ཟིན་ཟེར། ཁོང་རྣམ་པ་གཉིས་ད་ ད་དེ་ནས་དེ་རིང་ཁ་སང་ཡིན་ན་ཚོགས་ལངས་བྱེད་ཡ་དེ་ཚོ་སྔོན་མ་གི་རྒྱུན་རེད་དོ། དེ་འདྲ་བྱེད་དུས་ལེགས་པར་ཟིན་ཟེར་ཡོང་དུས་ད་རྟགས་གསལ་འདྲ་མ་སོང་བཏང་ཐུབ་པའི་སྐད་ཆ་འདྲ་བཤད་དགོས་རེད་ད། ལེགས་པར་ཟིན། མཁས་པའི་གྲགས་པའང་ཐོབ། གཞན་དག་ནང་ལ་དཔེ་ཆ་ཁ་ཤས་ནང་ལ་ག་ཟེར། ཤར་ཕྱོགས་པ་རིག་པའི་དཔའ་བོ་ཟེར་ཡ་གི་དེ་ནས་མཚན་དེ་ཐོབ་པ་རེད་ཟེར། འོ་དེ་འདྲས་ཀྱི་འདུག་བ། སླར་མདོ་སྨད་དུ་བྱོན་ཟེར་ད། འོ་ལགས་སོ་དེ་རེད་ད། སླར་མདོ་སྨད་དུ་བྱོན། དེ་ནས་མར་ད་ཕ་ཡུལ་ལ་ཕེབས་པ་རེད་བ། ཕ་ཡུལ་ལ་མར་ཕེབས་ནས་མདོ་སྨད་དུ་ཤིང་ཀུན་སྡེ་གསར་གྱི་མཁན་པོ་མཛད། ཡང་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་ཚོ་གི་མི་སྒེར་ལ། བུ་སྐབས་དེ་ལ་ས་ལུགས་ཀྱི་བཤད་གྲྭ་མང་པོ་ད་ལྟ་ཤིང་ཀུན་སྡེ་གསར་ལབ་ཡ་དེ་ཚོ། དེང་སང་ཞིབ་འཇུག་བྱེད་མཁན་གྱི་ནང་སོག་གི་ལུང་པ་དེ་འདྲ་ལ་ཡོད་འདུག་ཟེར་མཁན་ཚོ་ནས་བཤད་ཀྱི་ཡོད་རེད། ད་དཔེ་ཆ་རྙིང་པ་དེ་ཚོ་ནང་ལ་ད་ལྟ་ཅོ་ནེ་གི་ཕྱོགས་དང་ཨ་ནི་ཀླུ་ཆུ་ཟེར་གྱི་འདུག་ཨ། དེ་ཕྱོགས་ཉེ་བོ་མི་འདྲ་བ་དེ་ཚོ་གི་ས་ལ་ཡོད་རེད་ཟེར་ནས་བྱུང་ཡོད་རེད་ཟེར་ནས་དེ་འདྲས་བྲིས་ཡོད་རེད། ད་ཆོས་འབྱུང་ཁ་ཤས་ནང་གང་ཅིའི་གྲྭ་པ་ནི་འབུམ་ཕྲག་ཞིག་ཡོད་རེད་ཟེར། ཤིང་ཀུན་སྡེ་གསར་ཟེར་སྐབས་དེ་ལ་ས་སྐྱ་པའི་ད་ཆོས་བརྒྱུད་འཛིན་མཁན་ཞེ་པོ་ཅིག་རྒྱ་ཆེན་པོ་ཡིན་པ་རེད། ད་བཤད་སྒྲུབ་འཆད་ཉན་དེ་ག་ཡོད་པ། སྐད་ཆ་མ་དགོས་ར། ཤིང་ཀུན་སྡེ་གསར་གྱི་མཁན་པོ་མཛད་ཟེར། འོ་ལགས་སོ། དེ་ཡི་སྐབས་ཤིག་ཏུ་བདེ་བ་ཅན་གྱི་གདན་ས་མཛད་པར་ཞུ་བའི་གདན་འདྲེན་བྱུང་བས། ཇི་ལྟར་ད་སྔར་དང་པོ་ལྷ་ས་ལ་ཕེབས་དུས་སྙེ་ཐང་བདེ་བ་ཅན་ཟེར་བ་དེ་གི་ད་ཆོས་གྲྭ་དེ་ལ་ཞུགས་ནས་དེའི་གྲྭ་རྒྱུན་རེད་བསྡད་རོ། དཔེ་ཆ་ཞེ་དྲག་ཡག་པོ་ཡིན་གྱི་རོ། ཨ་ནི་གཞུག་གདན་ས་བདེ་བ་ཅན་གྱི་མཁན་པོ་ལ་གདན་འདྲེན་ཞུས། ད་མི་གཙང་ཕྱོགས་ནས་མར་སྙན་གྲགས་ཆེན་པོ་བྱུང་བ་རེད་བ། དེ་ཡིན་དུས་ནི་ས་མི་སྒེར་ལ་མར་གདན་འདྲེན་ཞུ་བ་མངགས་ཡོད་ཟེར་བ། བདེ་བ་ཅན་ནས་མར་ཞུ་བའི་གདན་འདྲེན་བྱུང་བས་དབུས་སུ་ཕེབས། ད་མཁན་པོ་ཁོང་རང་གིས་ནི་ད་མཁན་པོ་གནང་ཡ་ཏག་ཏག་འདྲ་བྱས་ནས་ཕེབས་ཡོད་ཀྱི་རེད་བ། དེ་ནས་ཡི་གེ་ལ་ཕེབས་ཚར་ནས་ག་རེ་ནས་སྟབས་མ་འགྲིག་ནས་མཁན་པོ་དེ་མ་རག་ཡིན་ས་རེད་ད། དེ་མིན་ད་མ་རག་ཡིན་ས་རེད་ལབ་རྒྱུ་མ་རེད། ད་དེ་འདྲའི་སྟབས་འདྲ་མ་འགྲིག་རེད། ད་ག་འདྲ་བྱས་ཡོད་ནའང་དེ་འདྲ་ཡོང་གི་འདུག་བ་ཡང་། གདན་འདྲེན་བྱུང་བས་ཨ་ནི་ཡང་སླར་ཡང་དབུས་སུ་ཕེབས། འོན་ཀྱང་གདན་སའི་སྟབས་མ་འཕྲོད་ཡོད་ཟེར། གདན་ས་བྱེད་ཡ་མ་རག་ཡིན་པས་ད་མ་བྱུང་རེད། དེ་ནས་མར་དེ་ནས་ཡོ་བྱད་མང་དུ་བསྣམས་བྱོན་པ་རྣམས་ཀྱིས་བདེ་བ་ཅན་དང་སྣར་ཐང་སོགས་སུ་གཙུག་ལག་ཁང་ནས་དགེ་འདུན་གྱི་ཞབས་ཏོག་རྒྱ་ཆེན་བསྒྲུབས། ད་ཕ་ཡུལ་ནས་མར་འབུལ་བ་དང་དེ་འདྲས་ད་ཞེ་པོ་ཅིག་ཡང་བསྣམས་ཡོད་ཀྱི་རེད་བ། ཡོ་བྱད་མང་པོ། ཨོ་དེ་གས་དེ་གས་ད་དེང་སང་ཡིན་ན་མང་ཇ་བཏང་ཡ་དང་དེང་སང་ཕྱི་རྒྱལ་དགེ་བཤེས་ཚོ་འོང་དུས་ང་ཚོ་ཅིག་བཏང་གི་འདུག་ཨོ་ད་དེ་སོང་ནས་བཏང་ཡོང་གི་རེད། ད་སྔོན་མ་སོ་སོ་གྲྭ་ས་ག་བ་ཞུགས་ཡིན་ན་དེ་ལ་གཏོང་གི་རེད་ད། ཨོ་དེ་འདྲས་ཅིག་བཏང་བ་རེད་ཟེར་དེ་ནི། ཡབ་ཆོས་སྡིངས་སུ་སྐྱེས་མཆོག་རྟོགས་ལྡན་པའི་དྲུང་དུ་སྒྲུབ་པ་ལ་བྱོན་ཟེར། དེ་ནས་ད་བྱ་བྲལ་འདྲ་བོ་བྱེད་ཡག་གི་ཐུགས་འདུན་བཏང་ཡིན་ས་རེད། འདི་ཡབ་ཆོས་སྡིངས་ཟེར་ཡ་དེ་ཕལ་ཆེར་དེ་འཕན་པོ་གི་ཕྱོགས་དེ་བ་ཅིག་ལ་ཡོད་ས་རེད་དྲན་དྲན་ར། ངས་དེ་གསལ་པོ་ཅིག་ཧ་གོ་མ་སོང་། ཡིན་ན་དེ་རྩ་ཆེན་པོ་ཞེ་པོ་ཅིག་རེད། སྐྱེས་མཆོག་བསམ་གཏན་པ་ཟེར་རྟོགས་ལྡན་པ་ཟེར་ཡ་འདི། ཁོང་འཁྲུངས་ས་དེ་ཇོ་མོ་ཁ་རག་གི་ཡུལ་ལ་འཁྲུངས་པ་རེད། དེ་ནས་མར་ད་ལྟ་ན་དབུས་གཙང་གི་ལུང་པ་ལ་ཕེབས་ནས། ཕ་དམ་པ་སངས་རྒྱས་བོད་ལ་ཕེབས་པའི་ཞི་བྱེད་ཀྱི་བརྒྱུད་པ་ཟེར་རེད་བ། དམ་ཆོས་སྡུག་བསྔལ་ཞི་བྱེད་ཁོ་རང་གྲུབ་མཐའ་ཐོར་བུ་བ་རེད་བ། འོ་དེ་གི་བརྒྱུད་པ་གཙང་མ་རེད་འདི། ཡབ་ཆོས་སྡིངས་ཟེར་ཡ་དེ་དང་ཨ་ནི་སྒོ་མོ་ཟེར་ཡ་དེ་གཉིས་ཆོས་སྡེ་གཉིས། འོ་དེ་བྱེད་དུས་ག་ལ་དེ་དུས་སྐྱེས་མཆོག་བསམ་གཏན་པ་རྟོགས་ལྡན་པ་ཟེར་ཡ་དེ། འོ་སྐབས་དེ་ལ་ད་ཅིག་ཡབ་ཆོས་སྡིངས་ཀྱིས་ཨ་ནི་འཆད་ཉན་པ་གནང་བསྡད་པའི་སྐབས་ཡིན་པ་རེད་བ། ད་དེ་ག་རེ་རེད་ཟེར་ན། ཞི་བྱེད་པ་དེ་ལ་དེ་ནས་ཞི་བྱེད་སྔ་མ་བར་མ་ཕྱི་མ་གསུམ་ཡོད་རེད་བ། འོ་ད་གསུམ་པ་སོ་ལུགས་ཟེར་ཡ་དེ་རེད། སོ་སྟོན་གྱི་ལུགས། ཁོ་ཚོ། འོ་དེ་ཡིན་ཙང་ད་འདི་ཞི་བྱེད་པ་རེད་དེ། ད་ཆོས་རྗེ་དོན་གྲུབ་རིན་ཆེན་བསྟེན་ས་འདི། ད་ཞི་བྱེད་པ་དེ་ལ་གཅོད་ཡུལ་དེ་འདྲེས་མ་འདྲེས་གཉིས་ཡོད་རེད། མ་གཅིག་གི་གཅོད་དེ་དང་འདྲེས་མ་འདྲེས་གཉིས། དེ་མ་འདྲེས་པ་ཞི་བྱེད་རྐྱང་པ་དེ་ཡིན་ས་རེད་འདི། ད་ཡིན་ན་ད་དེ་ཚོ་གཞུག་གུ་ལ་རྦད་དེ་རྒྱུས་ཆེ་བ་རེད། ད་ཞི་བྱེད་ཀྱི་གདམས་པ་དཔེ་མང་པོ་ཡོད་རེད་བ། ཧ་ལས་ཡ་དེ་ནི་ཕ་དམ་པ་སངས་རྒྱས་ཀྱི། འོ་དེ། འོ་དེ་གས་དེ་རྒྱུས་ཆེ་བ་རེད་ཟེར། ད་ཡིན་ན་འོ་ད་སྐབས་དེ་ལ་ཡག་པོ་ཡོད་ཡིན་ཟེར། ཡབ་ཆོས་སྡིངས་སུ་བྱོན། ཆོས་སྡིངས་སུ་ཟེར། སྐྱེས་མཆོག་རྟོགས་ལྡན་པའི་དྲུང་དུ་སྒྲུབ་པ་ལ་བྱོན། ཕྱག་རྫས་གང་ཡོད་བླ་མ་ལ་ཕུལ། སྒྲུབ་པ་ལ་རྩེ་གཅིག་ཏུ་དྲིལ་བས་ཞི་གནས་ཀྱི་མྱོང་བ་ཁྱད་པར་ཅན་སྐྱེས། འོ་ད་དེ་ཞི་བྱེད་ཀྱི་ཅིག་ཞི་གནས་ཀྱི་དམིགས་པ་དེ་འདྲ་མང་པོ་ཡོད་ས་རེད། འོ་དེ་ཚོ་སྦྱོང་གནང་ཡིན་ས་རེད། འཁྲུངས། ད་དེ་རྗེས་ཡང་མདོ་སྨད་ལ་མར་ཕེབས་པ་ར། དེ་རྗེས་མདོ་སྨད་ལ་བྱོན། ཤ་སྦྲང་དང་བྱ་ཁྱུང་དང་ད་བྱ་ཁྱུང་དགོན་ཟེར་ད་ལྟ་དེ་བྱ་ཁྱུང་དགོན་གྱི་དེ་ཕྱག་བཏབ་པ་ཡིན་པ་རེད་བ། ད་སྐབས་དེ་ལ་ཤ་སྦྲང་དགོན་ཟེར་བའི་དགོན་པ་གཉིས་བཏབ། ལོ་ཁྲིད་ཀྱི་བར་དུ་ཕར་ཕྱིན་གྱིས་ཐོག་དྲངས། ཕར་ཚད་ད་ཕར་ཕྱིན་དང་ཚད་མ། ཐོག་དྲངས། བྱམས་ཆོས་རྣམས་དང་བརྟག་གཉིས་སྤྱོད་འཇུག་སོགས་ཀྱི་བཤད་པ་མཛད་ཀྱང་བཞེད་པ་ལྟར་གྱི་ཕན་ཐོགས་ཆེར་མ་བྱུང་བས་ཐུགས་སྐྱོ་བར་གྱུར་ཏེ། འདི་ཡོང་གི་འདུག་བ། ད་འཆད་ཉན་འདྲ་བོ་བྱེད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 ། ལོ་མང་པོ་ལ་འཆད་ཉན་བྱས་དེ་བྱས་དེ་ག་ལ། ཨ་ནི། འཆད་ཉན་བྱེད་ས་དེ་ཚོ་གི་ཧྲ་ཐག་ཐག་འདྲ་བོ་མ་བྱས་ན་ཨ་ནི་ཐུགས་སྐྱོ་འོང་གི་རེད་བ། དེ་ལྟར་ཨ་ནི་དེ་འདྲས་བྱས་ནས་ཁོང་ཡང་སེམས་ཤུགས་འདྲ་མ་སོང་ཆག་ནས་ཨ་ནི་འོ་ལགས་སོ་ཅིག་རྒྱལ་ཚབ་ཅིག་ཡར་བསྐོས་ནས་ཨ་ནི་བྱ་བྲལ་ལ་ཕེབས་འགྲོ་ཡིན་རོ། ད་དེ་ཚོ་གོ་བདེ་བོ་འདུག་བསྟན་པ་ཕན་ཐོགས་མ་བྱུང་བས་ཐུགས་སྐྱོ་བར་གྱུར་ཏེ་ཤར་གྲངས་དུ་དཔོན་པོ་ཤཱཀྱ་བཟང་པོ་ཟེར་བ་ཞིག་གདན་ས་བསྐོས། ཁོང་གི་ཚབ་བྱས་ནས་ད་དེ་འདྲ་ཅིག་བསྐོས་ཡིན་པ་རེད། དཔོན་པོ་ཡིན་ན་དབོན་པོ་ཡིན་ན་དེ་འདྲ་གང་ཡིན་ན། ཁོ་རང་གིས་ཟེར་དེ་ནས་བྱ་གཞུང་དུ་སྒྲུབ་པ་ལ་རྩེ་གཅིག་ཏུ་མཛད་པ་སྒྲུབ་པ་རྩེ་གཅིག་ཏུ་མཛད་ད་གཙོ་བོ་བྱ་བྲལ་རང་གནང་། འདི་ནི་དེ་ནས་མཁས་ཤིང་གྲུབ་པ་བརྙེས་པ་ལྷག་པའི་ལྷས་དངོས་སུ་རྗེས་སུ་བཟུང་ཞིང་བྱིན་གྱིས་བརླབས་པ་ཡང་གྲགས་ལ་ཟེར་ནས་ལྷག་པའི་ལྷ་ཡིས་རྗེས་སུ་བཟུང་བ་ཡང་རེད། སྐུ་འདི་ཁ་ལ་མོ་ལ་ཨ་ནི་ཅིག་རྟགས་ཡ་མཚན་མང་པོ་བྱུང་བ་རེད། སྐུ་འདའ་བར་ཉེ་བ་ན་ལྷ་ཡི་སིལ་སྙན་དང་མེ་ཏོག་གི་ཚོགས་ལ་སོགས་པས་མཆོད་ཅིང་དེ་ནས་བྱང་ཕྱོགས་ལོགས་སུ་ཟེར། ལ་སོགས་རྔ་སྒྲ་སྒྲོགས་ཞེས་བྱ་བའི། དེ་བཞིན་གཤེགས་པའི་ཞིང་དུ་བྱོན་པ་ནམ་མཁའ་ལས་སྒྲ་མངོན་སུམ་དུ་བྱུང་བ་དང་རྟགས་ཞི་བ་བྱུང་དོ། ལྐོག་ཏུ་གྱུར་པའི་ཡུལ་མངོན་སུམ་དུ་གཟིགས་པ་ལ་ཐོགས་པ་མེད་པ་མངོན་ཤེས་ཐོགས་པ་མེད་པའི་དཔེ་ཅིག་འོག་ལ་གསུངས་པ་རེད་ར། ལ་སོགས་མངོན་ཤེས། མངོན་སུམ་དུ་གཟིགས་པ་ལ་ཐོགས་པ་མེད་པ་ལ་སོགས་པའི་མངོན་པར་རྟོགས་པའི་ཡོན་ཏན་དཔག་ཏུ་མེད་པ་མངའ་བ་ཞིག་སྟེ། དེ་ཡང་ཁོང་པས་སྣར་ཐང་དང་བདེ་བ་ཅན་དུ་བྱ་རྒོད་དང་འབུལ་བ་མང་དུ་དོ་ལོ་རྟག་པར་རེ་བཞིན་ལ་ཡང་བཏང་དགོས་ཟེར། དཀོར་རྫས་དེ་ཚོ་ད་བག་མེད་ལོངས་སྤྱོད་གནང་དགོས་ཡོད་མ་རེད་བ། དེ་ཡིན་ཙང་གདན་ས་ལ་ཡང་ཅིག་འབུལ་བ་དང་དེ་ནས་མང་ཇ་བཏང་ཡང་དེ་འདྲས་ཅིག་ཡང་བཏང་དགོས་ཟེར་འདུག་བ། དེ་ཡང་ཁོང་པས་ཟེར་སྣར་ཐང་དང་བདེ་བ་ཅན་དུ་ཟེར་ད་ཁོང་རང་གི་དེ་རེད་བ་ད་གྲྭ་ས། བྱ་རྒོད་དང་འབུལ་བ་མང་དུ་བཏང་། དེ་དུས་སྟོན་གསེབ་ཞིག་ལ་ཟེར་ད་ཅིག་སྟོན་ཁ་ཞིག་ཟེར་མཁན་བཟོ་ན་རེད་དུས་ཚོད་སྟོན་དུས་ཅིག་ལ། ལགས་སོ། རྗེ་འདི་པ་སྐུ་དྲུང་དུ་བཞུགས་པ་ལ་ཟེར་རྗེ་རིན་པོ་ཆེའི་སྐབས་དེ་ལ་ཡོད། ཁོང་ཚོ་མང་ཇ་བཏང་མཁན་དེ་ཚོ་ཡར་མངགས་པའི་སྐབས་དེ་སྟོན་ཁ་ཅིག་རེད། རྗེ་རིན་པོ་ཆེ་ཡང་ཆོས་རྗེ་དོན་གྲུབ་རིན་ཆེན་དྲུང་ལ་ཡོད་རེད་ཟེར། རྗེ་འདི་པ་སྐུ་དྲུང་ནས་བཞུགས་པ་ལ་ཟེར་དེ་དོན་གྲུབ་རིན་ཆེན་གྱིས་འདི་འདྲ་གསུངས་ཡོད་རེད་ད། ད་ཁོང་ཚོ་ཡར་འགྲོ་ཚར་རེད་བ། ལྷ་ས་ལ་ཡར་འགྲོ་ཚར་ནས་ཟླ་བ་ཁ་ཤས་རེད་ཚར་ཡོད་ཀྱི་རེད་བ། ད་ཟླ་བ་ལྷག་རེད་ཚར་ཡོད་ཀྱི་རེད་བ། དེ་བྱེད་དུས་ནི། དེ་ནས་ཉི་མ་གཅིག་ལ་ཚེས་གཅིག་གཅིག་འདྲ་བ་ད་དེ་རིང་ངོས་ཟིན་ནས་ད་ཉི་མ་གཅིག་ལ་ཚེས་གྲངས་གཅིག་ངོས་ཟིན་ནས་ད་དེ་རིང་འདྲ་བ་བྱས་ན་ད། འོ་ལགས་སོ། ད་ང་ཚོས་མང་ཇ་བཏང་ཡ་དུས་ཚོད་དེ་དེ་ཉིན་མོ་དེ་རེད་བཞག་སོང་། ད་སྐབས་དེར་ཁ་པར་ནི་མེད་ར། ཡང་མ་ཡི་གེ་ཐོག་ནས་ནི་འདྲི་རེ་ཆུ་ཁྱི་དེ་མཁན་ཡོད་མ་རེད་བ། དེ་ཡིན་ཙང་མངོན་ཤེས་ཀྱིས་གཟིགས་པ་རེད་ཟེར། རྗེ་རིན་པོ་ཆེ་སྐུ་ཡི་དྲུང་ལ་ཡོད་རེད་བ། ང་དེ་ཚིག་དེ། ཚེས་གྲངས་དེ་ངེས་པ་ཅིག་དེ་རིང་རེད་བཞག་གསུངས་ནས། འོ་དེ་ཚེས་གྲངས་དང་དུས་ངེས་པར་ལ་སོགས་ཡིད་ལ་བཟུང་ཞིང་དེ་རིང་སྣར་ཐང་ན་རང་རེའི་བྱ་རྒོད་དང་འབུལ་བ་བྱེད་ཀྱིན་འདུག་གསུངས། འོ་དེ་ཉིན་མོ་རེད་བཞག་ཟེར། ད་དེ་རིང་ང་ཚོ་དེ་གཏོང་སྒོ་བཏང་ཡ་དེ་རེད་འདུག་གསུངས་ཡིན་པ་རེད། རྗེ་འདི་པས་ཀྱང་ཟེར་དུས་ཚིགས་ཐུགས་ལ་བཞག་ནས་རྗེ་རིན་པོ་ཆེ་གིས་ཡང་དེ་མ་བརྗེད་པ་བྱས་ཨ་ནི་སེམས་ལ་བཞག་བསྡད་དུས། ཨ་ནི་ཕྱིས་ཟེར་བ་ད་ཁོ་ཚོ་མ་གླེང་བ་རེད་བ། ཕྱིས་དེ་ནས་འབུལ་སྐྱེལ་བ་རྣམས། རྗེས་སུ་མར་ལ་སླེབས་དུས་ལེགས་པར་དྲིས་པས་ཁོང་ཚོ་མར་སླེབས་དུས་ཕར་དྲིས་པ་ཡིན་པ་རེད་ད། ཁྱོད་ཚོ་སྣར་ཐང་ལ་མང་ཇ་བཏང་ཡ་དེ་ཚེས་ག་དུས་རེད་ཟེར་ལབ་དུས། དྲིས་པས། ཨ་ནི་བྱ་སྐོར་བྱེད་པའི་ཉི་མ་དེ་ཉིད་རང་དུ་འདུག་གསུངས། ཁ་སང་དོན་གྲུབ་རིན་ཆེན་གྱིས་འདི་ཉིན་མོ་རེད་གསུངས་ཡ་དེ་ཏག་ཏག་འཁེལ་བཞག་ཟེར། ང་དེ་འདྲ་གི་མངོན་ཤེས་ཡོད་རེད་གསུངས། ཨ་ནི་ཡབ་ཏུ་རྟོགས་ལྡན་པ་སྐུ་གཤེགས་ནས་ད་ལྟ་ཡབ་ཆོས་ལྡན་ཟེར་ཡ་དེ་ཕྱི་རྒྱལ་པའི་གདན་ས་རྩ་ཆེན་པོ་ཅིག་རེད་འདུག་འོ་དེ་ལ། སྐྱེས་མཆོག་བསམ་གཏན་པ་ཡིན་ན་དེ་རྟོགས་ལྡན་པ་ཟེར་གི་དེ་རེད་བ། འོ་ཡབ་ཏུ་རྟོགས་ལྡན་པ། ལ་སོགས་སྐུ་གཤེགས་ནས་བྱང་སེམས་པ་གདན་སར་བསྐོས། ད་དེ་ནས་དང་པོ་རྟོགས་ལྡན་པ་རེད། དེའི་འོག་ལ་བྱང་སེམས་པ་ཟེར། དེའི་འོག་ལ་ཨ་ནི་ཀརྨ་དཀོན་མཆོག་གཞོན་ནུ་དེ་ཡིན་ས་ཡོད། ཡབ་ཆོས་ལྡན་གྱི་གདན་རབས་ཁ་ཤས་ཅིག་ཡོད་རེད། འོ་དེ། འོ་དེ་བྱས་དུས་ད། ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ད་གདམས་པ་གསན་བསྡད་ས་དེ་རྩ་བའི་བླ་མ་དེ་རྟོགས་ལྡན་པ་རེད་བ། འོ་དེ་སྐུ་གཤེགས་ཡིན་པ་རེད་ད། སྐུ་གཤེགས་ནས་བྱང་སེམས་པ་གདན་སར་བསྐོས་ཟེར་ད། བྱང་སེམས་པ་ཞུ་ཡ་དེ་ཨ་ནི་མཁན་པོ་ལ་བསྐོས། ཁོང་གི་གསུང་ཡིག་འབུལ་སྐལ་དང་བཅས་པ་མདོ་སྨད་དུ་ཁོང་པ་ལའང་བསྐུར་བྱུང་བའི་ལན། ད་བྱང་སེམས་པ་དེ་མཁན་པོ་ཡར་བསྐོས་དུས་ནི་བྱང་སེམས་པ་གིས་ཡང་ད་སྔོན་མ་ནས་བླ་མ་རྟོགས་ལྡན་པ་ཡི་དུས་ནས་ནི་ཆོས་རྗེ་དོན་གྲུབ་རིན་ཆེན་ལ་འབྲེལ་བ་ཡོད་རེད་བ། དེ་བྱེད་དུས་ག་ལ་ཨ་ནི་བྱང་སེམས་པ་གིས་ཡང་དེ་ག་རང་ལ་སོགས་མར་འབུལ་ལན་འབུལ་བ་དང་ཨ་ནི་ཡི་གེ་དེ་འདྲ་མར་བསྐུར་གནང་ཡིན་པ་ར། ཆོས་རྗེ་དོན་གྲུབ་རིན་ཆེན་མར་བསྐུར་བ་རེད་ཟེར་ད། འོ་དེའི་ལན་ལ་ཡང་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ཡར་ཅིག་བསྐུར་དགོས་རེད་བ། བསྐུར་བའི་ལན་རྣམས་ཟེར་ཡར་ལ་བསྐུར་དུས་ཟེར། སྔར་གྱི་འབུལ་བསྐུར། ལ་སོགས་བསྐུར་འབུལ་སྐལ་བསྐུར་བ་སོགས་འཕྲོས་པའི་རྒྱུ་མཚན་དང་གསུང་ཤོག་ཐམས་ཅད་མགུ་རུ་སྐུ་གཞོན་པ་ལ་མཛད། དེ་ལྟར་མར་བསྐུར་མཁན་དེ་བྱང་སེམས་པ་རེད་བ། དེ་ཡིན་དུས་ཡང་ལན་དེ་ལ་ནི་མགུ་རུ་དཀོན་མཆོག་གཞོན་ནུའི་དྲུང་དུ་ཟེར་སྐུ་གཞོན་པའི་དྲུང་དུ་ཟེར་ནས་ཡི་གེ་ནང་དེ་རྒྱག་བཞིན་པ་རེད། ད་དེ་རེད་མ་སོང་ཟེར་ལབ་པ་རེད། ད་ཁོང་ཚོ་མ་རེད། ད་ལྟ་མཁན་པོ་བྱང་སེམས་པ་རེད་ད་ཟེར་དེ་ནོར་སོང་ཟེར་ལབ་དུས་ག་ལ་ད་སྐྱོན་ཡོད་མ་རེད་གསུངས་པ་ད། དེ་གི་མངོན་ཤེས་ཡོད་རེད་བ། བྱང་སེམས་པ་ཞེ་དྲག་བཞུགས་མེད་ཟེར་བ། ལམ་སང་དགོངས་པ་རྫོགས་འགྲོ་བ་རེད། དེ་འོག་ལ་ཁོང་ཚོ་ཡི་གེ་བསྐུར་མཁན་དེ་ཚོ་ཡི་གེ་སླེབས་དུས་ཀརྨ་དཀོན་མཆོག་འབྱུང་གནས་ཟེར་དཀོན་མཆོག་པ་དང་མཁན་པོ་ཁེལ་ཏེ་ཡོད་རེད་བ། དེ་རེད་ད། ཁོང་གིས་གསུང་ཡིག་འབུལ་སྐལ་དང་བཅས་པ་མདོ་སྨད་དུ་ཁོང་པ་ལ་བསྐུར་བྱུང་བས་ལན་རྣམས་ཡར་ལ་བསྐུར་དོན། སྔར་གྱི་འབུལ་སྐལ་བསྐུར་བ་སོགས་འཕྲོས་པའི་རྒྱུ་མཚན་དང་གསུང་ཆོས་ཐམས་ཅད་མགུར་དཀོན་མཆོག་པ་ལ་མཛད། དངོས་གནས་ཡིན་ན་བྱང་སེམས་པ་ལ་མཛད་དགོས་རེད་བ། སྐུ་ངལ་བྱང་སེམས་པ་རེད་བ། སྔར་རང་རེ་ལ་ད་ཁོང་ཚོ་གིས་ལབ་པ་རེད་དེ་ནི། སྔར་རང་རེ་ལ་བྱང་སེམས་པའི་བྱུང་བ་ཡིན་པས་དེ་ལ་མཛད་པ་དྲག་ལགས་ཞུས་པས། མར་བསྐུར་འོང་མཁན་བྱང་སེམས་པ་རེད་ད། དེ་ནི་ག་རེ་གནང་གི་ཡོད་ཞུས་པས། དེ་གས་འོངས་སོ། ད་འདི་འགྲིག་གི་རེད་གསུངས་ཡིན་པ་རེད། ལན་ཕྱི་མི་རྣམས་ཀྱིས་དབུས་སུ་སླེབས་ཙ་ན་བྱང་སེམས་པ་འདས་ནས་བྱས། ད་ཁོང་ཚོ་ད་དེ་ཡི་གེ་ཁྱེར་འགྲོ་མཁན་དེ་དབུས་སུ་ཡར་སླེབས་དུས་སྒང་ལ་བྱང་སེམས་པ་ཕར་དགོངས་པ་རྫོགས་ཚར་ཡིན་ཟེར་ར། རྫོགས་ཚར་ནས་ཏག་ཏག་དེ་ཀརྨ་དཀོན་མཆོག་དེ་ཁེལ་བསྡད་པ་རེད། ཡི་གེ་ནང་དེ་བསྐུར་བ་ནང་བཞིན། བྱང་སེམས་པ་འདས་ནས་ཨ་ནི་གུ་རུ་དཀོན་མཆོག་པ་ཡབ་ཀྱི་གདན་སར། ཡབ་ཆོས་སྡིངས་ཟེར་དེ་རེད་བ། ལགས་སོ། ཡབ་ཆོས་སྡིངས་ཀྱི་གདན་སར་བསྐུར་ཚར་འདུག་གསུངས་ཟེར་བ་དེ་འདྲའི་འཕྲོས་པ་རེད། འོ་དེ་བཞིན་དེ་གི་ད། ཀྱི་མང་ཇ་བཏང་ཡ་དུས་ཚོད་ཏག་ཏག་དང་། ཨ་ནི་ཡིག་ལན་གནང་ཡ་དུས་ཚོད་ཏག་ཏག་ཁོ་དགོངས་པ་རྫོགས་འགྲོ་ཡ་དུས་ཚོད་ཏག་ཏག་ངེས་ཏེ་འདུག་བ། འོ་དེ་ཡིན་དུས་ད་སྔོན་ཆད་ཐོགས་པ་མེད་པ་ལྔ་དེ་ངེས་ཀྱི་རེད་ཤག་གུ་རུ་དཀོན་མཆོག་པ་ཡབ་ཀྱི་གདན་སར་བསྐུར་ཚར་འདུག་གསུངས། དེ་ལྟ་བུ་ལ་སོགས་པའི་ལོ་རྒྱུས་མང་དུ་རྙེད་དུ་ཡོད་ཀྱང་མང་བའི། ལགས་སོ། མང་པར་འགྱུར་བས་མ་བྲིས་ལགས། ཆོས་རྗེ་དོན་གྲུབ་རིན་ཆེན་ལ་ད་མངོན་ཤེས་ཡོད་པའི་ཡོད་རབས་མང་པོ་ཡོད། དེ་འདྲ་བའི་ཡོན་ཏན་གྱི་ཚོགས་ཀྱིས་མངོན་པར་མཐོ་བའི་བླ་མ་དོན་གྲུབ་རིན་ཆེན་པའི་མཁན་པོ་ཟེར། ད་རྗེ་རིན་པོ་ཆེ། ལགས་སོ། རབ་བྱུང་བསྒྲུབས་ནས་ར། དགེ་ཚུལ་སྒྲུབ་དགོས་ར། མཁན་པོ་དོན་གྲུབ་རིན་ཆེན་རེད་བ་ད། ལགས་སོ། མཁན་པོ་མཛད། དབུས་གཙང་དང་བལ་པོ་སོགས་སུ་མཁས་གྲུབ་དང་། དཔེ་རིས་དང་དུ་མ་དང་མདོ་སྔགས་དུ་མ་སྦྱངས་པའི། བཤེས་གཉེན་ཆེན་པོ་རྟ་དབེན་གཞོན་ནུ་སེང་གེ་ཞེས་གྲགས་པའི་སློབ་མ། ལགས་སོ། གཞོན་ནུ་བྱང་ཆུབ། རྟ་དབེན་གཞོན་ནུ་བྱང་ཆུབ་ཟེར་ཡ་དེ་ད། ལགས་སོ། ཅིག་རྒྱ་གར་དང་བལ་ཡུལ་དང་ག་ས་ག་ལ་འགྲོ་མྱོང་མཁན། མདོ་སྔགས་མང་པོ་ལ་སྦྱོང་མྱོང་མཁན་མཁས་པ་ཆེན་པོ་ཅིག་ཟེར་བ། འོ་ད་དེ། ཨ་ནི། དེ་རེད་པ། སློབ་དཔོན། དོན་གྲུབ་རིན་ཆེན་པའི་མཁན་པོ་མཛད། ལགས་སོ། དེ་གི་སློབ་དཔོན་མཛད་དེ་ཟེར། ལས་ཀྱི་སློབ་དཔོན། ཚེ་སྔ་མ་དགེ་ཚུལ་གྱི་སྡོམ་པ་ཡང་དག་པར་ནོས་ཤིང་ཟེར། མཚན་ཡང་བློ་བཟང་གྲགས་པའི་དཔལ་ཞེས་བྱ་བ། ལགས་སོ། གསོལ་ཏོ་ཟེར། འོ་དེ་མཚན་དེ་དངོས་གནས་ཡིན་ན་ད་དོན་གྲུབ་རིན་ཆེན་ཁོང་རང་གི་མཚན་ནི་ཕར་སྨོས་དགོས་རེད་བ། མཚན་འདྲ་དེ་ད་བློ་བཟང་གྲགས་པའི་དཔལ་ཟེར་དེ་ག་རེ་རེད་ཟེར་ན། ཆོས་རྗེ་དོན་གྲུབ་རིན་ཆེན་དེ་ནས་སྣར་ཐང་ལ་བཞུགས་པའི་སྐབས་ལ་ཨ་ནི་སྤ་རོ་ཅན་ལ་མཆིམས་བློ་བཟང་གྲགས་པ་དེ་དེ་རེད་དོ། སྣར་ཐང་གི་ད་བླ་མ་གཅིག་རེད་དོ། འོ་དེ་མངོན་ཤེས་ཀྱི་བདག་པོ་རེད་དོ། ཨ་ནི་དེ་ལ་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ཨ་ནི་ཕ་ཡུལ་ལ་མར་ཕེབས་ནས་ཅིག་ད་བསྟན་པ་དང་འགྲོ་བ་ལ་ཕན་ཐོགས་ཡོང་བ་དང་རང་གི་ཅིག་རྟོགས་པ་ཉམས་ལེན་གྱི་གནད་འགག་དེ་ཚོ་ག་འདྲ་ག་འདྲ་འོང་ས་རེད། ཨ་ནི། བསྟན་པ་དང་འགྲོ་བ་ལ་ཕན་ན་སོ་སོ་གི་ཅིག་རྒྱལ་ཚབ་འདྲ་བོ་རྗེས་འཇུག་གི་གདུལ་བྱ་ག་འདྲ་འོང་ས་རེད། དེ་ཚོ་ཆ་ཚང་ཅིག་ཞུས་མེད་འགྲོ། དེའི་ལན་དེ་ལ་བྱས་ཙང་ཨ་ནི་མཆིམས་བློ་བཟང་གྲགས་པ་གིས་དེ་གསུངས་པ་རེད། ད་ཁྱེད་རང་ལ་ཨ་ནི་རྗེས་འཇུག་གི་སློབ་མ་ད་བསམ་གྱིས་མི་ཁྱབ་པ་ཅིག་ཡོང་གི་འདུག་ཟེར། བྱང་སེམས་བདག་ཉིད་ཆེན་པོའི་སྤྲུལ་པ་ཅིག་འོ་དེ་འདྲ་ཅིག་ཡོང་གི་འདུག་ཟེར་ནས་ད་རྗེ་རིན་པོ་ཆེ་འབྱུང་བ་ལུང་བསྟན་པ་རེད་གསུངས་འདུག་འོ་དེ་ཡིན་ཙང་དེ་ལ་མིང་དེ་ངེད་ཀྱི་མིང་དེ་བཏགས་ཤོག་ཟེར། བློ་བཟང་གྲགས་པ་ཟེར་གསུངས་པ་རེད་ཟེར་བ་རེད། བྱས་ཙང་ད་དེ་དོན་གྲུབ་རིན་ཆེན་གྱི་ཐུགས་ལ་ངེས་ནས་ཨ་ནི་རྗེ་རིན་པོ་ཆེ་མཚན་བློ་བཟང་གྲགས་པ་ཟེར་ནས་མ་གསོལ་དགོས་ཡ་དེ་དམིགས་བསལ་གྱི་ཡང་ཅིག་དེ་འདྲ་ཅིག་ཡིན་ས་རེད། ཁོ་རང་དཀའ་ངལ་ཡོད་དེ་ངེས་ཀྱི་རེད་ཟེར། དེ་འདྲ་ནང་ཆོས་གསུང་རྒྱུན་ལ་དེ་ཡོད་རེད་ད། མཆིམས་བློ་བཟང་གྲགས་པ་དེ་ཏག་ཏག་ཁེལ་གྱི་ཡོད་རེད་ད་དེ་ཡང་། འོ་ཐོག་ཟེར། མཚན་ཡང་དེ་ནི་བློ་བཟང་གྲགས་པའི་དཔལ་ཞེས་གསུངས་འདུག་ཟེར། བླ་མ་འདིས་བྱིས་པའི་དགོན་པ་ཉིད་ནས་དེ་ནི་ཨ་ལས། བླ་མ་འདིས་བྱིས་པ་ཉིད་ནས་བདག་གིར་མཛད་དེ། ད་རྗེ་རིན་པོ་ཆེ་སྤུ་གུ་ཆུང་ཆུང་གི་ནས་ཡར་བདག་པོ་རྒྱག་རེད་བ། བསྟན་པ་རིན་པོ་ཆེ་བདག་པོར་ཆོས་ཀྱི་རྒྱལ་པོར་འགྱུར་བ་ལ་དགོངས་ནས་ཟེར་བ་དེ་རེད། ད་མ་འོངས་པ་ད་ལྟ་དགོངས་ཏེ་ཞུ་བར་ག་རེ་འགྱུར་གྱི་ཡོད། དེ་ཡིན་ཙང་ཐུགས་ཀྱི་ཡུལ་དུ་ཤིན་ཏུ་གཅེས་པར་བཟུང་སྟེ་སྨན་གྱི། འོ་ལགས་སོ། ཤིང་ལྗོན་པ་ཆེན་པོར་མངོན་པར་འགྲུབ་པས་མྱུ་གུ་ལྟར་ལེགས་པར་བསྐྱངས་པ་དང་འདྲ་བ། སྨན་གྱི་ལྗོན་ཤིང་ལྟར་གཅེས་པར་བསྐྱངས་པ་ཟེར་གྱི་ཡོད་བ། དབུ་མ་ནང་དེ་རེད་བ། ད་རང་འགྲེལ་ནང་ལ་དེ་བྱས། འོ་ལགས་སོ། སྨན། རབ་ཏུ་བྱུང་ཞིང་རྡོ་རྗེ་ཐེག་པའི་སྒོར་སྨིན་པར་མཛད་དེ་དབུས་གཙང་དུ་བྱོན་པའི་རྫོང་བདག་དང་དོ་དམ་སོགས་ཤིན་ཏུ་ཆེ་བར་མཛད་པའི་བཀའ་དྲིན་ཆེ་བའི་བླ་མ་ཞིག་ཏུ་མཛད་པ་ཡིན་ནོ། ད་རྗེ་རིན་པོ་ཆེ་གི་གསུང་མང་པོ་ནང་ལ་ད་ཆོས་རྗེ་དོན་གྲུབ་ཀྱི་མཚན་སྔ་ཙམ་མང་ཆེ་ནང་ལ་ཡོད་རེད། ཀུན་གཞི་རྒྱ་ཆེར་འགྲེལ་གྱི་བར་སྐབས་ཀྱི་ཚིགས་བཅད་དེ་ཚོ་ནང་ལ་ཡང་བླ་མའི་བཀའ་དྲིན་དྲན་པའི་ཚིག་སྙིང་རྗེ་བོ་ཞེ་པོ་དེ་འདྲ་ཡོད། ཀུན་གཞི་རྒྱ་ཆེར་འགྲེལ་མ་ལ་ད་བློ་གསལ་སྒྲུབ་པའི་ཐབས་མཁས། འོ་དེ་ནང་ལ་དཔེ་ཡོད་རེད་ད། འོ་ད་དེ་འདྲ་འདྲ་བོ་འདུག་ཨ། འོ་ལགས་སོ། གང་ཞིག་ད་འདི་ངས་དོན་དུ་བ་ལ་ཅིག་བྲིས་བྲིས་ཡོད་ད། འོ་རེད་ད། དེ་ད་དེ་ད་ལྟ་ལབ་ཤོད་ན་འགྲིག་ས་རེད་ད། ཇི་ལྟར་གསེར་ཕྲེང་གི་ནང་ལ་ ང་རང་ཚོ།